ཨ་རིའི་མངའ་སྡེ་ཨའོ་ཝ་ནང་དུ་སྲིད་འཛིན་ཟུར་པ་ཁྲོམ་མཆོག་གི་རྒྱབ་སྐྱོར་བ་ཚོས་གྲང་ངར་ཆེ་བའི་གནམ་གཤིས་ལ་མ་འཛེམས་པར་མངའ་སྡེ་དེའི་2024་ལོ་ཡི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་སྤེལ་ཡུལ་དུ་ཕེབས་ནས་ཁྲོམ་མཆོག་ལ་འོས་ཤོག་འཕངས་འདུག། I'm excited for it. ང་རང་དགའ་སྤྲོ་ཆེན་པོ་སྐྱེས་སོང་། དེ་རིང་འོས་འཕེན་སར་སླེབས་པ་ཐེངས་དང་པོ་ཡིན། མོ་རེན་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡོང་བའི་ཕྱི་མི་གནས་སྤོ་བ་ཞིག་ཡིན་པ་དང་། ཁོ་མོ་ད་ཐེངས་འོས་བླུག་སར་མ་སླེབས་གོང་ལ། སྲིད་འཛིན་ཟུར་པ་ཁྲོམ་མཆོག་གི་ལྟ་བ་ལངས་ཕྱོགས་དང་སྲིད་བྱུས་འཛིན་ཕྱོགས་སོགས་ལ་ཞིབ་འཇུག་ནན་ཏན་བྱས་འདུག། I love his ངས་ཁོང་གི་སྲིད་བྱུས་དེ་ཚོ་ལ་དགའ་པོ་ཡོད། ཁྲོམ་གྱི་འཛིན་སྐྱོང་སྐབས་ལ་ཚང་མ་ཡག་པོ་ཡོད་རེད། དམག་འཁྲུག་ཡོད་མ་རེད་ལ་དཔལ་འབྱོར་ཡག་པོ་ཡོད་རེད། དེའི་ཐོག་ལ་མི་ཚང་མས་བློ་འཚབ་བྱེད་དགོས་པའི་ས་མཚམས་དེ་ཡང་སྒོ་བརྒྱབ་པ་རེད། We want to thank the great སྲིད་འཛིན་ཟུར་པ་ཁྲོམ་མཆོག་གིས་མངའ་སྡེ་ཨའོ་ཝ་མི་མང་ཚོ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་གྱི་སྔོན་འགྲོ་ཡི་འོས་བསྡུའི་ནང་དུ། ཁོང་གི་རྒྱབ་སྐྱོར་བ་ཚོས་ས་ཐག་རིང་པོ་ནས་འོས་འཕེན་སར་སླེབས་ཏེ། མཐར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཚོའི་ནང་ནས་ཁྲོམ་མཆོག་ལ་བརྒྱ་ཆའི་ཕྱེད་ཀ་ལྷག་བརྒལ་ནས་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོན་འདུག། You know, I would say ད་རེས་ཁྲོམ་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་པའི་གྲུབ་འབྲས་དེ་ཧ་ཅང་ཡག་པོ་འདུག། ཇན་གུན་ནི་ཕློ་རི་ཌ་མངའ་སྡེའི་སྤྱི་ཁྱབ་རོན་ཌི་སན་ཌར་སི་གི་རྒྱབ་སྐྱོར་བ་ཞིག་ཡིན་པ་དང་། ཁོང་མོ་ཡིས་གནམ་གཤིས་གྲང་ངར་ཆེ་དྲགས་པའི་རྐྱེན་གྱིས་བགྲེས་སོང་མང་པོ་ཞིག་འོས་འཕེན་སར་སླེབས་ཐུབ་མེད་ཀྱང་། དེ་རིང་འདི་རུ་ཕེབས་མཁན་ཚང་མས་ཡིད་ཆེས་ཤིག་ལ་བརྟེན་ནས་འོས་ཤོག་འཕེན་སར་ཡོང་བ་རེད་ཅེས་བརྗོད་འདུག། And I think that DeSantis is what I would believe in. And I ངས་རོན་ཌི་སན་ཌར་སི་ལ་རྒྱབ་སྐྱོར་ཡོད། ཡིན་ནའི་ངས་ཁྲོམ་མཆོག་ལ་ཡང་ལྟ་སྟངས་ཡག་པོ་འཛིན་གྱི་ཡོད། ཁོང་གིས་ཕྱག་ལས་གནང་པ་ཡོད་ཚད་ལ་ངས་རྗེས་སུ་ཡི་རང་ཡོད། ཡིན་ནའི་སྟབས་མ་ལེགས་པ་ཞིག་ལ་ཁོང་ལ་ག་དུས་ཡིན་ན་ཡང་རྙོག་དྲ་ཞིག་ཡོད་པ་རེད། རོན་ཌི་སན་ཌར་སི་གིས་ད་རེས་སྔོན་འགྲོའི་འོས་བསྡུའི་ཁྲོད་དུ་ནི་ཁི་ཧེ་ལི་ཕམ་པ་བརྒྱབ་ནས་ཨང་གཉིས་པ་ཐོན་ཡོད་པ་དང་། ཨང་བཞི་པ་ཡིན་པའི་ཚོང་པ་ཝེ་ཝེག་ར་མ་སི་ཝ་མི་གིས་འོས་བསྡུའི་ནང་ནས་ཕྱིར་འཐེན་བྱས་ཏེ་ཁྲོམ་མཆོག་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཡང་མངའ་སྡེ་ཨར་ཁན་ས་སྤྱི་ཁྱབ་ཟུར་པ་ཨེ་ས་ཧར་ཆིན་སན་ལ་འོས་འཕེན་མཁན་ཉུང་ཤོས་ཆགས་ཡོད་པ་དང་། ཁོང་གིས་འོས་བསྡུའི་འགྲན་རྩོད་སྐབས་སུ་ཁྲོམ་མཆོག་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། People don't like hard truth. མི་ཚང་མས་ཡ་ང་བའི་དངོས་ཡོད་གནས་སྟངས་ལ་དགའ་གི་ཡོད་མ་རེད། གལ་སྲིད་ཁོ་ཚོ་ཡི་ལྟ་བ་དང་ཁྱོད་ཀྱི་ལྟ་བ་ཐ་དད་ཆགས་པ་ཡིན་ན། ཁྱོད་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། ཡིན་ནའི་ངས་སོ་སོ་ལ་ཡིད་ཆེས་ཡོད། ངས་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ལ། ངས་གང་བཤད་པ་དེ་ལ་ང་རང་ངོས་ནས་ཡིད་ཆེས་བརྟན་པོ་ཡོད། ངས་བསམ་ན་དེ་གལ་ཆེ་ཤོས་དེ་རེད། I've spoken what I believe. དམངས་གཙོའི་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་ནས་མངའ་སྡེ་ཨའོ་ཝ་ནང་དུ་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་སྤེལ་རྒྱུ་ཡིན་ཡང་། ད་ལོ་དམངས་གཙོའི་ཚོགས་པའི་སྲིད་འཛིན་ལས་ཐོག་བྷའི་ཌེན་མཆོག་གི་འདོད་མོས་གཞིར་བཟུང་གིས། སྦྲག་ཁང་བརྒྱུད་ནས་འོས་ཤོག་བསྐུར་རྒྱུ་ཡིན་པ་དང་། བྷའི་ཌེན་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་སྲིད་པ་རེད་འདུག། ད་ལོ་རུ་དམངས་གཙོའི་ཚོགས་པས་སྤྱི་ཟླ་2་པའི་ནང་དུ་མངའ་སྡེ་སའུ་ཐི་ཁ་རོ་ལའི་ན་ནང་གི་སྔོན་འགྲོའི་འོས་བསྡུ་དེ་གལ་གནད་ཅིག་ལ་བརྩི་བཞིན་ཡོད་ཅིང་། མི་འགའ་ཤས་ཤིག་གིས་མངའ་སྡེ་ཨའོ་ཝ་དང་ནིའུ་ཧེམ་ཤར་གཉིས་མི་འབོར་ཉུང་བ་དང་རིག་གནས་སྣ་མང་མ་ཡིན་པའི་རྐྱེན་གྱིས། སྔོན་འགྲོའི་འོས་བསྡུའི་ནང་དུ་ནུས་པ་ཆེན་པོ་དེ་ཙམ་གྱིས་ཐོན་ཐུབ་ཀྱི་མེད་པར་འདོད་ཀྱི་ཡོད་ཀྱང་། ཨའོ་ཝ་མངའ་སྡེ་ཡི་སྤྱི་ཁྱབ་ཟུར་པ་ཐེ་རི་བྷྲན་སི་ཊན་ལགས་ནས་དེའི་ཐད་ལ་ལྟ་ཕྱོགས་ཐ་དད་བཟུང་འདུག། The system that we have. མངའ་སྡེ་ཨའོ་ཝ་ནང་གི་འོས་བསྡུའི་ཚོགས་ཆུང་ཡིན་ན་རེད། ཡང་ན་མངའ་སྡེ་ནིའུ་ཧེམ་ཤར་ནང་གི་སྔོན་འགྲོའི་འོས་བསྡུ་ཡིན་ན་རེད། ང་ཚོའི་ད་ཡོད་ཀྱི་ལམ་ལུགས་དེ་ཚོ་ཡིས་སྔོན་འགྲོའི་འོས་བསྡུའི་ནང་དུ་མི་མང་ཚོས་མི་ངོ་མ་ཡུལ་དངོས་སུ་ཕེབས་ནས་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་གདམ་རྒྱུ་ལ་ཐག་གཅོད་ཀྱི་དབང་ཆ་གལ་ཆེན་པོ་ཡོད་པ་དེ་མཚོན་གྱི་ཡོད་རེད། This country is gonna be. རིང་མིན་སྤྱི་ཟླ་དང་པོའི་ཚེས་23་ཉིན་ལ་མངའ་སྡེ་ནིའུ་ཧེམ་ཤར་ནང་དུ་2024་ལོ་ཡི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་སྤེལ་རྒྱུ་ཡིན་པ་དང་། སྐབས་དེ་དུས་གནམ་གཤིས་ཡག་པོ་ཡོད་པའི་རྐྱེན་གྱིས་འོས་ཤོག་བླུག་མཁན་དེ་ལས་མང་བ་ཡོད་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེན་ཧྥ་ར་བ་ལགས་ནས་ཨ་རིའི་མངའ་སྡེ་ཨའོ་ཝ་ནང་གི་Des Moines ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།